ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་སོང་བ་དང་། དེ་རིང་རྒྱ་གར་གནས་ཚུལ་ཐོན་པར་ལྟ་བ་ཡིན་ན། རྒྱ་གར་གྱི་དམག་དཔུང་གི་ངོས་ནས་ད་ལྟ་ལྷག་བཞིན་པའི་གི་མའོ་རྗེས་འབྲང་པ་ཡང་ན་མའོ་རིང་ལུགས་པ་གི་གཙོ་འཛིན་གལ་ཆེ་ཤོས་ཅིག་འཛིན་བཟུང་བྱས་ནས་མགོ་བཏགས་ཞུས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་2026ཕྱི་ཟླ་དང་པོའི་གི་ཚེས་པ་2འདི་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། རྒྱ་གར་ནང་ལོགས་ནས་ད་དམིགས་བསལ་གྱི་རྒྱ་གར་གྱི་དམག་དཔུང་གི་ངོས་ནས། ད་མའོ་གི་རྗེས་འབྲང་པ། ཡང་ན་མའོ་གི་རིང་ལུགས་པ་ཟེར་ཡ་འདི་ཡི་གི་ད་ལྟ་ལྷག་བཞིན་པའི་གི་ནི་གཙོ་འཛིན་གལ་ཆེ་ཤོས་ཅིག་འཛིན་བཟུང་དང་ནི་ཁོ་རང་མགོ་བཏགས་ཞུས་ཡོད་པ་མ་ཟད། དེ་དང་མཉམ་དུ་ལས་དམག་མང་པོ་འཛིན་བཟུང་བྱས་རྒྱུ་དང་གོ་མཚོན་མང་པོ་ཅིག་ཨ་ནི་ཅིག་ཁོ་རང་ཚོ་གིས་འཛིན་བཟུང་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ད་ཀྱི་རྒྱ་གར་གྱི་དམིགས་བསལ་གྱི་བདེ་སྲུང་གི་དམག་དཔུང་ཟེར་གི་རེད་བ། Security Force ལབ་ཡ་འདི་གི་ཨ་ནི་དམག་གི་ད་ལས་འགུལ་ཟེར་ན་མ་འདུག་གང་ལྟར་དེ་འདྲ་ཅིག་གི་འོག་ནས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ད་རེས་ཀྱི་ཨ་ནི་ཅིག་ཅི་ཟེར་གི་རེད་གོ། རྒྱ་གར་དམག་དཔུང་གི་ད་འཛིན་བཟུང་བྱས་པའི་གི་ད་མའོ་རིང་ལུགས་པ་གི་དམག་དཔོན་དེ་འདྲ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པ་མ་ཟད། ད་ལྟ་ལྷག་བཞིན་པ་ནང་ལོགས་ནས་ད་གལ་ཆེ་ཤོས་ཀྱི་དམག་དཔོན་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ངོས་འཛིན་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ནས་འདུག་དེ་ཡིན་དུས་ཙམ་པ་ད་ཁོ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་ད་རྒྱ་གར་ནང་ལོགས་ནས་མའོ་གི་རིང་ལུགས་པ་དང་ཡང་ན་རྗེས་འབྲང་པ། མའོ་ཡི་ཛིཊ། མའོ་ཡི་ཛམ་ལབ་ཡ་ཅིག་མིན་ཏེ། ད་དེ་ལ་རྗེས་འབྲང་བྱེད་མཁན་གྱི་ཨ་ནི་ཁོ་རང་ཚོ་གི་ད་ཤོག་ཁག་ཤོག་ཁག་དེ་འདྲ་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོད་ས་རེད་ད། དེ་ལ་ཁ་ཅིག་ཡིན་ན་ད་ལྟ་ནག་ཛོ་ལི་ཊི་འདྲ་ཟེར་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་ད་དེ་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཅིག་རྒྱ་གར་སྲིད་གཞུང་གི་ངོས་ནས་ཡིན་ན་དེ་དྲག་ཤོས་པ་གི་ཤོག་ཁག་ལ་ངོས་འཛིན་བྱས་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་སྔོན་ཨ་ནི་རྒྱ་གར་དམག་དཔུང་གི་ག་ས་ག་ལ་ཅིག་རྒྱ་གར་གི་ལྷག་པར་དུ་ཁོ་རང་ཚོ་གི་ཏེ་ལང་ག་ན་ཟེར་ཡ་འདྲ་དང་ཆ་ཏིས་གྷར་ལབ་ཡ་ད་དེ་ཚོ་ཕྱོགས་ལ་འདི་ཚོ་རིགས་དེ་ད་གཙོ་བོ་དྲག་རྒོལ་བྱེད་ས་དང་ཕ་ནང་ནས་ལས་འགུལ་སྤེལ་ས་དེ་འདྲ་ཆགས་བསྡད་ཡོད་ས་རེད་བ། ད་དེ་ཚོ་གི་ཕྱོགས་ལ་རྒྱ་གར་གི་དམག་གི་ལས་འགུལ་ཆེན་པོ་སྤེལ་ནས་ནི་དེ་སྔོན་དམག་དཔོན་གལ་ཆེ་ཤོས་གཉིས་འདྲ་ཅིག་བསད་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་མ་སོང་། དེ་གི་ཐོག་ལ་ངས་དེ་སྔོན་བརྙན་ཐུང་བཟོས་ཡིན། དེ་ཡིན་ཙང་པ་ད་ད་རེས་ཀྱི་འཛིན་བཟུང་བྱེད་རྒྱུ་འདི་འདྲ་ཡིན་ན་ད་ལྟ་ལྷག་བཞིན་པའི་གི་ད་དམག་དཔོན་ཆེ་ཤོས་འདྲ་ཅིག་དེ་ཡང་གཙོ་བོ་ཁོ་རང་ད་མའོ་རྗེས་འབྲང་པ་གི་ཤོག་ཁག་མི་འདྲ་བ་ཡོད་ནོ་དེ་དེའི་གི་གཙོ་བོ་དེ་ཁོ་རང་ད་ལྟ་དམག་དཔོན་རེད་འདོད་ཡ་དེའི་གི་ཤོག་ཁག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་འདི་རེད་ཤག་མི་དམངས་བཅིངས་འགྲོལ་གི་ད་འཇབ་རྒོལ་གི་དམག་མི་ཟེར་ན་འགྲིག་གི་མི་འགྲོ། ད་དབྱིན་ཇི་ནང་ལབ་པ་ཡིན་ན་འདི་རེད་ཤག Maoist People's Liberation Guerrilla Army ལབ་ཡ་ད་འདི་འདྲ་ཅིག་ཆགས་བསྡད་ཤག PLGA ལབ་ནས་ད་འདི་གི་ད་ལྟ་དམག་དཔོན་དེ་ཡིན་པ་ཟེར་གི་རེད་བ། དེ་ཡིན་ཙང་པ་ད་འདི་འདྲ་ཡིན་ན་ད་ལྟ་མའོ་གི་རིང་ལུགས་པ་གི་ད་ཅིག་ཡོད་ན་མེད་ན་གི་དམིགས་བསལ་གི་རྒྱབ་སྐྱོར་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་ཤོག་ཁག་དེ་འདི་ཡིན་ཙང་པ་ད་འདི་གི་གཙོ་འཛིན་དེ་འདྲ་ཡིན་ན་ད་ལྟ་ལྷག་བཞིན་པའི་ནང་ནས་བཤད་ཡོང་ནང་གཙོ་བོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་ནི་ཅིག་རྒྱ་གར་གི་གསང་བའི་ལས་ཁུངས་ཀྱི་ངོས་ནས་ཨ་ནི་ཅིག་ཤེས་རྟོགས་བྱས་པའི་གི་བརྒྱུད་ནས་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་འཛིན་བཟུང་བྱེད་ས་གི་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ་ས་ཆ་དེ་འདྲ་ཡིན་ན་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཐེ་ལང་ག་ན་ཟེར་ཡ་དེ་དང་ཆ་ཏིས་གྷར་བཅས་ཨ་ནི་དེ་བཞིན་གི་མ་ཧཱ་རཱ་ཤི་ཏྲ་ཟེར་ཡ་དེ་ཚོ་གི་ས་མཚམས་འབྲེལ་བསྡད་པའི་གི་གཙོ་བོ་དེ་ཏེ་ལང་ག་ན་ཟེར་ཡ་གི་མངའ་སྡེ་འདིའི་གི་ས་ཐོག་ནས་ཨ་ནི་ཏེ་ལང་ག་ན་གི་ཉེན་རྟོག་པ་དེ་ཚོ་གིས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་འཛིན་བཟུང་བྱས་པའི་གི་མི་འདི་འདྲ་ཡིན་ན་ཧ་ལས་པ་གི་ད་ཅི་ཟེར་གི་རེད་གོ་ཅིག་ཉེན་ཁ་ཆེན་པོ་ཅིག་དང་། ཨ་ནི་རྒྱ་གར་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་འདིའི་ད་མི་འདི་ཅིག་འཛིན་བཟུང་ཡང་ན་བསད་རྒྱུ་དེ་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ཅིག་དམག་གི་ལས་འགུལ་སྤེལ་བསྡད་པའི་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཅིག་ཁོ་འདྲ་ཡིན་ན་ཨ་ནི་ཅིག་དེ་སྔོན་ད་ཉི་མ་མང་པོ་འགྲོ་གི་ཡོད་མ་རེད། དེ་འདྲ་གི་སྔོན་ལ་ད་དམག་དཔོན་གལ་ཆེ་ཤོས་ཅིག་བསད་སོང་བ། ད་ལྟ་མའོ་གི་རིང་ལུགས་པ་གི། དེ་ཡིན་ཙམ་པ་ད་དེའི་གི་རོགས་པ་ཡོད་ན་མེད་ན་དེའི་གི་ད་མཉམ་དུ་ལ་མི་ལོ་15ཙམ་ལས་ཀ་མཉམ་དུ་བྱས་ཡོད་པ་ཟེར་གི་རེད་པ། ད་གང་ལྟར་ལས་ཀ་ཟེར་ཡོང་དུས་ཙམ་པ་དྲག་རྒོལ་བྱེད་རྒྱུ་ད་དེ་འདྲ་གི་གནས་སྟངས་རེད། དེ་ཡིན་ཙམ་པ་ད་མི་དེ་སུ་ཡིན་མིན་འདི་གི་རྒྱབ་ལྗོངས་དེ་ལ་ང་ཚོ་རྒྱུས་ལོན་ཐུང་ཐུང་བྱས་ན་གནད་འགག་ཆེན་པོ་རེད་འདུག་བསམ་བསམ་གྱི་རེད། དེ་ཡིན་ཙམ་པ་ད་མི་དེ་མིང་ག་རེ་རེད་འདུག་ཟེར་དུས་ཙམ་པ་ཁོང་གི་མིང་ལ་ཨ་ནི་སྦ་ས་སྡེ་བ་ལབ་ནས་དེ་འདྲ་ཅིག་ལབ་གི་འདུག་ལོ་བརྩིས་པ་ཡིན་ན་ཕལ་ཆེར་ལོ་40། ད་50མ་ཟེར་ད་40ནས་50ཟེར་དེ་འདྲ་མིན་འགྲོ་བསམ་བསམ་གྱི་དེ་འདྲ་ཅིག་རེད་དེ་ཤག་ཨ་ནི་ཁོང་འདྲ་ཡིན་ན་ངས་གོང་ཞུས་ད་ད་ལྟ་ལྷག་བཞིན་པའི་གི་མའོ་རིང་ལུགས་པ་གི་ད་གཙོ་འཛིན་ཡོད་ན་མེད་ན་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་འདུག་ དེ་ནས་གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་ཁོ་དེ་འདྲ་གི་ཉེན་ཁ་ཆེན་པོ་གཅིག་མི་གཅིག་ཡིན་པ་ལ་དྲག་སྤྱོད་པ་གཅིག་རྒྱ་གར་གི་ངོས་འཛིན་བྱས་ནས་འདིས་ཨ་ནི་ཅིག་རྒྱ་གར་གཞུང་ལ་ཡར་རྩིས་སྤྲད་རྒྱུ་དང་དེ་འདྲའི་མི་སུ་ཤེས་པ་ཡིན་ན་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་རྔན་པ་རྒྱ་གར་སྒོར་མོ་འབུམ་50་ཐམ་པ་སྤྲད་རྒྱུ་གི་དེ་འདྲ་གི་ཉེས་ཅན་པ་གཅིག་ངོས་འཛིན་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་གཞན་པ་གཅིག་དེ་ཡིན་ན་ད་ལྟ་ཨ་ནི་ཅིག་ལྷག་བཞིན་པའི་གི་མའོ་རིང་ལུགས་པ་གི་སྒྲིག་འཛུགས་ཟེར་ཡ་ཞུ་རོ། Maoist Organization ལོ་ཡ་འདི་གི་ཨ་ནི་ཅིག་ད་ལྟ་མི་དེ་གི་ཚོགས་པ་དང་ཁོ་རང་འདྲ་ཡིན་ན་ད་གཙོ་བོ་དེ་རྦད་དེ་དགག་ཚིག་ལྟ་བུ། དགག་ཚིག་ལྟ་བུ་ཟེར་དུས་ཙམ་པ་ད་ཚོགས་པ་དེ་གི་ཡོད་ན་མེད་ན་གི་ཨ་ནི་ཅིག་དམིགས་བསལ་གྱི་དམག་དཔོན་དང་ཁོ་རང་ཚོ་གི་ཚོགས་པ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ངོས་འཛིན་བྱས་བསྡད་པའི་གི་མི་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ཨ་ནི་གོང་རྒྱུད་ད་དེ་སྔོན་བསད་པའི་གི་དམག་དཔོན་ཆེན་པོ་གཅིག་མའོ་རིང་ལུགས་པ་གི་འདི་གི་ད་ཅིག་ཆི་ཟེར་གི་རེད་གོ་ཅིག་ད་ཐག་ཉེ་བའི་གི་བློས་ཐུབ་ཡང་ན་ཁོ་དང་མཉམ་དུ་ལ་མི་ལོ་15་ཙམ་ད་མཉམ་དུ་ལས་ཀ་ལས་ནས་དེའི་གི་ཁྲོད་ནས་ད་རྒྱ་གར་གི་ས་ཆ་མང་པོ་ལ་ཨ་ནི་ཅིག་དྲག་རྒོལ་དཔུང་འཇུག་བྱེད་ཀྱི་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དྲག་རྒོལ་དེ་ཚོ་བྱེད་ས་ཡིན་ན་མང་ཆེ་བ་དེ་ཕལ་ཆེ་བ་ཟེར་གི་རེད་བ། རྒྱ་གར་གི་ཕར་ད་ཤར་ཕྱོགས་དང་དེ་བཞིན་གི་ཨ་ནི་ཅིག་མར་ཤར་ལྷོ་དེ་ཚོ་ཕྱོགས་ལ་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་རྒྱ་གར་གི་དམག་དཔུང་གི་ངོས་ནས་ཨ་ནི་ཅིག་ལྷག་བཞིན་པའི་གི་མའོ་རིང་ལུགས་པ་གི་དམག་དཔོན་གཙོ་འཛིན་དེ་འདྲ་ཅིག་ཆེས་ཆེ་ཤོས་ཅིག་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་ངོས་འཛིན་བྱས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་འཛིན་བཟུང་བྱས་ནས་ཨ་ནི་ཁོ་རང་ད་མགོ་བཏགས་ཞུས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་མ་ཟད་དེ་དང་མཉམ་དུ་ལས་ཨ་ནི་ཅིག་མའོ་རིང་ལུགས་པ་གི་དམག་མི་བཤད་པ་ཡིན་ན། ཕལ་ཆེར་གྲངས་ཀ་དེ་15་ཙམ་ཅིག་འདི་མཉམ་དུ་ལས་འཛིན་བཟུང་བྱས་ཡོད་པ་ཟེར་གི་རེད། དེ་འདྲ་འདུག་དེ་དང་མཉམ་དུ་ཁོ་རང་ཚོ་གོ་མཛོད་གོ་མཚོན་འདྲ་མི་འདྲ་མང་པོ་ཅིག་ཨ་ནི་ཅིག་ད་རེས་ཉེན་རྟོག་པ་གི་ལག་པར་ཐེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས་ནི་ད་རེས་དེ་འདྲ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་མའོ་རིང་ལུགས་པ་གི་ད་རྗེས་འབྲང་པ་དེ་ཚོ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ཕམ་ཁ་ཆེན་པོ་དང་ཕམ་ཁ་ཆེ་ཤོས་སོགས་དང་འདྲ་ཅིག་དེ་རྒྱ་གར་ལ་ཆ་མཚོན་པ་ཡིན་ན་ད་རྒྱལ་ཁ་ཧ་ལས་པ་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ནི་2015་ལོ་ནས་ད་དམིགས་བསལ་གྱི་རྒྱ་གར་གྱི་གནད་དོན་དེ་དང་འབྲེལ་བའི་གི་ཅིག་དམག་དཔུང་ཇེ་ཆེ་གཏོང་རྒྱུ་དང་དེའི་གི་ཐོག་ལ་ཁོ་རང་ཚོ་གི་དམིགས་བསལ་གྱི་དཀའ་ལས་མང་བ་བརྒྱབ་ཟིན་ན་མི་འདུག་གང་ལྟར་དེ་ཚོ་རྩ་མེད་བཟོ་ཡག་གི་ཐོག་ནས་དེ་འདྲས་བྱས་ནས་ཟླ་བ་འགའ་ནང་ལོགས་ལ་ཨ་ནི་ཅིག་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ད་མའོ་རིང་ལུགས་པ་གི་དམག་མི་ཁྱོན་བསྡོམས་140་ལྷག་ཙམ་ཅིག་རྒྱ་གར་དམག་དཔུང་གིས་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་དེ་ནང་ལོགས་ནས་ད་དམིགས་བསལ་གྱི་དམག་དཔོན་དེ་འདྲས་གཉིས་ཙམ་ཅིག་བསད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་ད་ད་རེས་ཨ་ནི་ཅིག་རྒྱ་གར་དམག་དཔུང་ངོས་ནས་དམག་དཔོན་གལ་ཆེ་ཤོས་འདི་འདྲ་ཅིག་འཛིན་བཟུང་བྱེད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཅིག་དམ་བཅའ་བཞག་པ་ནང་བཞིན་གྱི་ད་ལྟ་རྒྱ་གར་གྱི་བདེ་སྲུང་བློན་ཆེན་གྱིས་དམ་བཅའ་བཞག་རྒྱུ་ཅི་རེད་ཟེར་ན་2026་ཕྱི་ཟླ་3་པའི་གི་ཚེས་པ་31་ཕལ་ཆེར་ཡིན་བསམ་ཞུ་ངེས་འདུག་མ་ན་ད་དེའི་གི་ཚུན་ཆོད་ལ་ནི་རྒྱ་གར་ནང་ལོགས་ལ་ད་མའོ་རིང་ལུགས་པ་རྗེས་འབྲང་པ་གཅིག་ཀྱང་མ་ལྷག་པ་སྟོང་པ་བཟོ་རྒྱུ་ཁོ་རང་ཚོ་གིས་དམིགས་བསལ་གྱི་དམ་བཅའ་ཁས་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་བཞག་པ་རེད། དེའི་གི་རྒྱུ་མཚན་ལ་བརྟེན་ནས་2025་ལོ་ནས་བཟུང་ད་རྒྱ་གར་གྱི་དམིགས་བསལ་གྱི་འདི་ཚོ་རིགས་དེ་རྩ་མེད་བཟོ་རྒྱུ་ལ་དམིགས་བསལ་གྱི་ཁོ་རང་ཚོ་གི་དམག་གི་ལས་འགུལ་སྤེལ་རྒྱུ་དང་དེ་གི་ཐོག་ལ་ཤུགས་སྣོན་རྒྱག་རྒྱུ་དེ་འདྲ་རེད་འདུག་རེད། དེ་ཡིན་ཙང་མ་ད་དེ་འདྲ་བརྒྱབ་ནས་ད་ལྟ་ཡིན་ན་ད་དངོས་སུ་འབྲས་བུ་འདྲ་ཅིག་ཐོན་བ་ད་ད་རེས་ཀྱི་བསད་རྒྱུ་དེ་འདྲ་ཡིན་ན་ད་ཕལ་ཆེར་ཁོ་རང་ཚོ་གི་ཅིག་ཆི་ཟེར་གི་རེད་གོ་ཅིག་སྟོང་ལ་ཉེ་བའི་གི་དེ་འདྲ་གི་རྣམ་པ་རང་བཞིན་གྱི་ཐོན་ཡོང་བ་དང་ཨ་ནི་ཅིག་རྒྱ་གར་གྱི་ཁས་ལེན་དམ་བཅའ་བྱས་པ་དེ་ཡི་ རྦད་དེ་འགྲུབ་ལ་ཉེ་བའི་གི་དེ་འདྲ་གི་གནས་ཚུལ་ཐུག་བསྡད་པ་ཡིན་དུས་ད་རེས་དེ་ཧ་ཅང་གི་ཧ་ཅང་གི་རྒྱལ་ཁ་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཐུབ་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་རྒྱལ་ཁབ་གནས་ཚུལ་སོང་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་ཅིག་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།